ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས། ད་དེ་སྔོན་ཨ་མི་རི་ཀ་གི་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་ནང་གི་སྐུ་ཚབ་སི་ཊེབ་ཝིཊ་ཁོབ་ལབ་ཡ་དེ་གི་ཨ་ནི་གཙོ་བོ་འགན་འཁུར་བའི་ཐོག་ནས་བར་འདུམ་བྱས་པའི་གི་ཐོག་ནས། ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ལ་དམིགས་བསལ་གྱི་ད་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ལ་གྲོས་མོལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བར་འདུམ་བྱས་ཡོད་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་དེའི་སྔོན་མ་གི་སྐད་ཆ་དང་ད་ལྟ་གི་སྐད་ཆ་དེ་ཚོ་མ་མཐུན་པ་བྱས་ནས། ད་ཞི་འགྲིག་དེ་སྔོན་མ་ཡོང་ཐབས་བྱེད་ཡ་དེ་དངོས་སུ་ཡོང་རྒྱུ་འདྲ་ཅིག་གནས་སྟངས་ཅིག་ཆགས་རེད་དེ། ཡིན་ན་ཡང་མཐའ་མ་དེ་ལ་ད་དེ་བྱུང་ཐུབ་མེད་པ། ཨ་ནི་གྷ་ཛ་ནང་དྲག་རྒོལ་མུ་མཐུད་ནས་འགྲོ་བཞིན་པ། ད་དེ་འདྲ་དང་འབྲེལ་བའི་གི་ཨ་ནི་གནས་ཚུལ་དེ་ཞུ་རྒྱུ་ཡིན་འདི་ནང་ལས། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་ས་རེད། ཨ་ནི་ཅིག་ཧ་མ་སི་དང་ཨི་ཟི་རལ་གཉིས་ཀའི་དམག་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་ཆེ་ཆེ་གི་ཐོག་ནས་ད་འགྲོ་བཞིན་པའི་གི་དེ་འདྲ་གི་གནད་དོན་ཅིག་རེད་འོང་དུས། ཨ་ནི་དེ་ལ་ད་ཨ་མི་རི་ཀ་གི་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་ཀྱི་སྐུ་ཚབ་སི་ཊེབ་ཝིཊ་ཁོབ་ལབ་ཡ་དེའི་གི་འགན་གཙོ་བོ་ཁུར་ནས་ཨ་ནི་བར་འདུམ་བྱས་པའི་གི་ཐོག་ནས། ད་ཁོ་གཉིས་བར་ལ་ཨ་ནི་ཅིག་དམག་འཁྲུག་མཚམས་འཇོག་ཡོང་རྒྱུ་གི་ད་འགོ་གསར་པ་ཅིག་བརྩམས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོག་ནས་ད་དེའི་ཐབས་ཤེས་གཏོང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་དུས་ཡུན་ག་ལ་གང་འཚམ་ཅིག་གི་སྔོན་ནས་ཨ་ནི་ཅིག་དམིགས་བསལ་གྱི་ཤུགས་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདི་རེད། དེ་ཡིན་ཙམ་པ་ཨ་ནི་ཕྱི་ཟླ་5་པའི་གི་ཚེས་པ་31་ཉིན་མོ་ཁ་རྩང་རེད་བ། ཁ་རྩང་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་དེ་སྔོན་ཨ་ནི་ཅིག་དམིགས་བསལ་ཡུལ་ཨ་མི་རི་ཀ་གི་སྐུ་ཚབ་སི་ཊེབ་ཝིཊ་ཁོབ་གི་ཡིན་ན། ད་ལྟ་ཁོ་གཉིས་བར་ལ་དམིགས་བསལ་གྱི་ཞི་འགྲིག་ཡོང་ཐབས་དང་འབྲེལ་བའི་གི་ཐོག་ནས། ད་ཁོ་རང་གི་ཅིག་གྲོས་འཆར་ཅིག་ཁུར་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་འདི་རེད། ཡིན་པ་ཡིན་ནའི་ཤེས་དགོས་རྒྱུ་གཅིག་དེ་ཅི་རེད་ཟེར་ན། ཁོ་གཉིས་བར་གྱི་སྐུ་ཚབ་དེ་ཚོ་ཨ་མི་རི་ཀ་གི་སྐུ་ཚབ་མཉམ་དུ་རེ་རེ་བྱས་ནས་ཐུག་ལ་རེད་མ་གཏོགས་པའི་གི་ཁོང་ཚོ་གསུམ་ཀ་མཉམ་དུ་འཛོམས་ནས་ཨ་ནི་ཅིག་ག་རེ་ལབ་དགོས་རེད། ལྷན་ཁང་གཅིག་ནང་ལོགས་ཡང་ན་ཅོག་ཙེ་གཅིག་གི་ཐོག་ལ་བསྡད་ནས་སྐད་ཆ་བཤད་རྒྱུ་དེ་འདྲ་བྱུང་མེད་པའི་གི་གནས་ཚུལ་རེད། ཨ་ནི་ཨ་མི་རི་ཀ་གི་ཕྱོགས་གཉིས་ཀ་གི་སྐུ་ཚབ་དེ་ཚོ་ཕར་དབྱེ་བ་ཕྱེ་བའི་གི་ཐོག་ནས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་དང་པོ་དེ་ཤེས་དགོས་རྒྱུ་དེ་ག་རེ་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་ཁུར་ཡོང་པའི་གི་ཁོ་གཉིས་བར་གྱི་དམག་འཁྲུག་མཚམས་འཇོག་ཡོང་རྒྱུ་དེའི་གི་གྲོས་འཆར་དེ་ག་རེ་ཟེར་རྒྱུ་རེད་བ། དེ་ཤེས་དགོས་རྒྱུ་དེ་གནད་འགག་དང་པོ་ཅིག་ཆགས་བསྡད་པ་རེད། དེ་ཙམ་པ་ད་དེའི་གི་དམིགས་བསལ་གྱི་གནད་དོན་དེ་ག་རེ་རེད་ཟེར་དུས་ཙམ་པ། ད་དེའི་ནང་ལོགས་ལ་གྲོས་འཆར་འདྲ་མི་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་གི་གནད་དོན་དེ་ག་རེ་རེད། དེ་ནི་སུ་གིས་ཁས་ལེན་ཡོད་མ་རེད། དེ་ནི་སུ་གིས་ཁས་ལེན་ཡོད་མ་རེད་ཟེར་རྒྱུ་རེད་བ། དེའི་གནད་འགག་ཤེས་རྒྱུ་དེ་གནད་འགག་རེད། དེ་ཡིན་ཙམ་པ་ད་ད་ལྟ་ཨ་ནི་སི་ཊེབ་ཝིཊ་ཁོབ་ལབ་ཡ་ཁོ་རང་གི་ཁེ་འོས་འཇོག་གི་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད། ཅིག་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་གི་དམག་འཁྲུག་མཚམས་འཇོག་ཡོང་ཡ་ལ་གྲོས་འཆར་བྱས་རེད་བ། དེའི་ནང་ལོགས་ག་རེ་བཀོད་ཡོད་རེད་ཟེར་དུས་ཙམ་པ། ད་དང་པོ་དེ་ལ་ཨ་ནི་ཧ་མ་སི་གི་ངོས་ནས་ད་ལྟ་ཨི་ཟི་རལ་གྱི་ད་མི་སེར་མང་པོ་ཅིག་བཙོན་བཟུང་བྱས་ཏེ་ཡོད་པ། ད་བཙོན་བཟུང་བྱེད་མཁན་ཁ་ཤས་ཅིག་ད་བསད་ཡོད་ན་རེད། ཡང་ན་སོ་སོ་ཤི་ཡོད་ན་རེད། གང་ལྟར་དེ་འདྲ་གི་ཐོག་ནས་མང་པོ་ཅིག་ཤི་ཚར་བ་དེ་འདྲ་ཞིག་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་ད་ད་ལྟ་ཁྱོན་བསྡོམས་ཡིན་ན་55་གྲངས་ཙམ་ཡོད་པ་བཤད་བསྡད་ཀྱི་འདུག་བ། ད་དངོས་གནས་གསོན་པོ་བསྡད་པ་དེ་མེད། ད་ཕལ་ཆེར་20་ཙམ་མ་ཞིག་མེད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་ནས་ཨ་ནི་ཧ་མ་སི་གི་ངོས་ནས་ད་ག་རེ་ལབ་དགོས་རེད། ཅིག་ཨི་ཟི་རལ་གི་མི་གསོན་པོ་བཙོན་བཟུང་བྱས་པའི་གི་མི་10་གློད་རྒྱུ་དང་མཉམ་དུ་ཨ་ནི་མི་ཤི་ཚར་འཇོག་གི་རོ་18་ད་ཅིག་ཕར་ཨི་ཟི་རལ་རྩིས་སྤྲོད་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་ཡང་གཙོ་བོ་དེ་ཨ་ནི་ཅིག་ཉིན་གྲངས་ག་ཚོད་རེད་འདུག་ཟེར་དུས་ཙམ་པ། ཉིན་གྲངས་60་ཐམ་པ། ད་ཟླ་བ་2་ཙམ་བརྩི་གི་ཡོད་རེད་བ། ཟླ་བ་2་ཙམ་ནང་ལོགས་དུས་ཡུན་ད་སྤྲད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཟླ་བ་2་ཙམ་གི་གྲོས་འཆར་ལབ་དགོས་རེད་བ། ཨ་མི་རི་ཀ་གི། དེ་ཡིན་ཙམ་པ་གྲོས་འཆར་དང་པོ་དེ་གི་གནད་དོན་དེ་དེ་རེད། ཧ་མ་སི་གི་མི་ག་རེ་ལབ་དགོས་རེད། ཨི་ཟི་རལ་གི་མི་10་དང་རོ་18་ཕར་རྩིས་སྤྲད་རྒྱུ་བྱས། ད་དེ་གི་ཚུར་ལ་ཨི་ཟི་རལ་གི་ངོས་ནས་ཨ་ནི་དམིགས་བསལ་གྱི་པ་ལི་སི་ཐན་གྱི་རེད། ཡང་ན་ཧ་མ་སི་གི་དམག་མི་དེ་འདྲ་ཕ་ནང་ལ་བཙོན་ཁང་ལ་བཅུག་བསྡད་འཇོག་ཡིན་ན། ད་དེ་ཚོ་རེད་དེ། 1100་ལྷག་ཙམ་ཚུར་གློད་རྒྱུ་དང་མཉམ་དུ། ཁ་ཤས་ཀྱི་གསར་འགྱུར་ཁ་ཤས་ནས་ཐོན་པ་ཡིན་ན། དེ་དང་མཉམ་དུ་ལས་པ་ལི་སི་ཐན་གྱི་མི་མང་པོ་ཅིག་བཙོན་ཁང་ནང་ཤི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་ཡིན་ཙམ་པ། ཨ་ནི་པ་ལི་སི་ཐན་གྱི་མི་སེར་གྱི་རོ་180་ཙམ་ཅིག་ཚུར་རྩིས་སྤྲོད་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ད་གྲོས་འཆར་དང་པོ་དེ་དེ་འདྲ་ཅིག་རེད་ཤག་གྲོས་འཆར་གཉིས་པ་ནང་ལོགས་ལ་ཨ་ནི་ད་ག་རེ་བཀོད་འདུག་ཟེར་དུས་ཙམ་པ། གྲོས་འཆར་གཉིས་པ་ནང་ལོགས་ལ་ཡིན་ན། ད་ཨི་ཟི་རལ་གྱི་ངོས་ནས་ད་ལྟ་གྷ་ཛ་ནང་ལོགས་ལ་དམིགས་བསལ་གྱི་འགྲོ་བ་མིའི་སྤྱི་ཚོགས་ ཞུ་རྒྱུར་དང་དེ་ནས་རོགས་སྐྱོར་ཚན་པ་དེ་ཚོ་བཀག་རྒྱུ་ཡོད་རེད་བ། དེ་ཙམ་པ་ད་དེ་ཚོ་ཨ་ནི་ཨི་ཟི་རལ་གྱིས་གྷ་ཛ་ནང་ལོགས་ལ་ཕར་གཏོང་རྒྱུ། ཨ་ནི་ཁོ་རང་ཚོ་ལ་རོགས་སྐྱོར་ཏག་ཏག་བྱེད་བཅུག་རྒྱུ་དེ་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་དམིགས་བསལ་གྱི་ད་ལྟ་གི་ས་ཁྲ་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་ས་ཚིགས་ཅིག་ཡོད་ས་རེད་བ། ད་དེའི་བར་དུ་ལ་ཨ་ནི་ཨི་ཟི་རལ་གྱིས་ད་ལྟ་གི་གྷ་ཛ་ནང་ལོགས་ལ་དམག་མི་མང་པོ་གི་ལྟེ་གནས་ཅིག་བཙུགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཙམ་པ་དེ་ཚོ་ཚུར་ཕྱིར་འཐེན་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་དམིགས་བསལ་གྱི་ས་ཁྲ་ནང་ཡོད་པའི་གི་ས་ཚིགས་ངེས་ཅན་ཅིག་ཡོད་ས་རེད་བ། དེའི་བར་དུ་ལ། ད་དེ་ཚོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་ཅིག་དམིགས་བསལ་ད་རེས་ཨ་མི་རི་ཀ་གི་གྲོས་འཆར་འཁུར་བའི་གི་སྙིང་དོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་དེ་ཆགས། ད་དེ་ཚོ་ལ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཅིག་ཨི་ཟི་རལ་གྱི་ངོས་ནས་ཡིན་ན་ཨ་ནི་ཅིག་ངོས་ལེན་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་འདྲ་ཙམ་པ་ཨ་ནི་དེ་དང་མཉམ་དུ་ལ་ད་ལྟ་སི་ཊེབ་ཝིཊ་ཀོབ་གི་ད་རིམ་བཞིན་ཨ་ནི་ཁོ་རང་གཉིས་ཀྱི་ད་ལྟ་དམག་འཁྲུག་མཚམས་འཇོག་དེ་ཉི་མ་60་རིང་ནས་བྱུང་བ་ཡིན་ན། དེ་ནས་རིམ་བཞིན་ད་དམག་འཁྲུག་ཡོངས་སུ་མཚམས་འཇོག་ཟེར་ཡ་ཅིག་རོ། Permanent ceasefire ལབ་ཡ་དེ་དངོས་སུ་ཡོང་རྒྱུ་ལ་ཨ་ནི་ཅིག་རེ་བ་ཆེན་པོ་ཡོད་པ། དེ་སྐབས་སུ་ལ་ཨ་ནི་ཅིག་ཨི་ཟི་རལ་གྱི་མི་སེར་ལྷག་མ་ག་ཚོད་ཡོད་པ་ཡིན་ན་གསོན་བཟུང་བྱས་བསྡད་པ་དེ་ཚོ་ཚང་མ་གློད་རྒྱུ་དང་མཉམ་དུ་ཨ་ནི་ད་ལྟ་ཨི་ཟི་རལ་གྱི་དཔུང་འཇུག་ཆེན་པོ་ཞིག་གྷ་ཛ་ནང་ལོགས་འགྲེམས་འཇོག་བྱས་བསྡད་པའི་གི་དེ་ཚོ་རིགས་ཚང་མ་ཕྱིར་འཐེན་བྱེད་རྒྱུ་གཙང་མ་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་འཆར་གཞི་ཡོད་པའི་གི་དེ་འདྲའི་གི་གནས་ཚུལ་འདུག་ཡིན། དེ་ཡིན་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ཕྱི་ཟླ་ད་སྔོན་མ་ནས་ཅིག་གྲ་སྒྲིག་བྱས་ཤུགས་རྒྱོབ་དེ་འདྲ་བྱས་ནི་ལས་རེད་དེ། ད་དངོས་སུ་གནད་འགག་ཐུག་ས་དེ་ག་ན་རེད་ཟེར་དུས་ཙམ་པ་ཕྱི་ཟླ་ལྔ་པའི་གི་ཚེས་པ་30་དང་31་ཉིན་མོ་དེ་གཉིས་ལ་འཁེལ་བསྡད་ཤག་དེ་ཡིན་དུས་ཙམ་པ་ད་ཨི་ཟི་རལ་གྱི་ངོས་ལེན་བྱས་ཚར་བའི་རྗེས་ལ་དེ་ནས་ཧ་མ་སི་མཉམ་དུ་ལས་ད་ལྟ་ད་ཨ་མི་རི་ཀ་གི་སྐུ་ཚབ་ཐུག་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་ཅིག་མང་པོ་ཅིག་གི་རེ་བ་ལ་ཧ་མ་སི་གི་དེ་ལ་ཅིག་ངོས་ལེན་བྱས་ནས་ཁོ་གཉིས་བར་ལ་ཅིག་ཉི་མ་60་རིང་ལ་དམག་འཁྲུག་མཚམས་འཇོག་ཡོང་ཡོད་གི་རེ་བ་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་དེ་ད་ཕར་ཕྱོགས་ཨི་ཟི་རལ་གི་ཡིན་ན་ངོས་ལེན་བྱས་ཚར་བ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་སྟབས་མ་ལེགས་པ་ཟེར་ན་མི་འདུག་གང་ལྟར་འགལ་ཟླ་ཅན་གྱི་གནད་དོན་ཅིག་ག་རེ་ཟེར་དུས་ཙམ་པ་ཕྱི་ཟླ་དྲུག་པའི་གི་ཚེས་པ་1་དེ་རིང་རེད་བ། དེ་རིང་ཉིན་མོ་དེ་ལ་ཨ་ནི་ག་རེ་བྱས་འདུག་ཟེར་དུས་ཙམ་པ། ད་ལྟ་ཧ་མ་སི་གི་ངོས་ནས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར་འདི་ལ་བཟོ་བཅོས་བཏང་ནས་ཁོ་རང་ཚོ་གི་དམིགས་བསལ་གྱི་ད་ཆ་རྐྱེན་ཁ་ཤས་བཏོན་ཡོད་པ། ཨ་ནི་ཨ་མི་རི་ཀ་གིས་བཏོན་པའི་དེ་ཚོ་ཕལ་ཆེ་བ་ལ་ཁོ་རང་ཚོ་གི་ངོས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཐབས་སྡུག་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ཙམ་པ་ད་ཁོ་རང་ཚོ་གི་རེ་བ་ཨ་མི་རི་ཀ་གི་གྲོས་འཆར་དེ་ལ་བཟོ་བཅོས་གཏོང་དགོས་ཀྱི་ཨ་ནི་གྲོས་འཆར་ཟེར་ན་ཆ་རྐྱེན་ག་རེ་འདུག་ཟེར་དུས་ཙམ་པ་ཨ་ནི་ད་ལྟ་ནས་བཟུང་ཨ་ནི་ཀྱི་ཨ་མི་རི་ཀ་གི་བར་འདུམ་བྱས་པའི་གི་ཐོག་ནས་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་དམག་འཁྲུག་མཚམས་འཇོག་དེ་གཏན་འཇགས་ཀྱི་ཐོག་ནས་ཡོང་རྒྱུ་ལས་ངེས་པར་དུ་འགན་འཁུར་རྒྱུ་དེ་འདྲ་ཅིག་བཤད་ཡོང་གི་འདུག་ད་ཁ་ཤས་ཀྱིས་ལབ་པ་ཡིན་ན་ཨ་ནི་ད་ལྟ་གི་དམག་འཁྲུག་དེ་རྦད་དེ་ཟླ་བ་དང་ཕར་རྒྱ་ལོ་ནང་ལོགས་ལ་ངེས་པར་དུ་ཕར་འགྱངས་ཐུབ་ཡ་བྱེད་དགོས་ཡ། དམིགས་བསལ་གྱི་ལོ་ཚད་ཀྱི་ངེས་ཅན་འདྲ་ཡིན་ན་ལོ་7་ཚད་ནང་ལོགས་ལ་ཨ་ནི་རྦད་དེ་ཁོང་གཉིས་བར་ལ་དམག་འཁྲུག་མི་རྒྱག་ཡ་གི་དེ་འདྲའི་གི་གཏན་འཇགས་བྱེད་དགོས་ཀྱི་ཆ་རྐྱེན་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ལ་ཨི་ཟི་རལ་གྱི་ད་ལྟ་དམག་དཔུང་ཡོད་པའི་གི་གྷ་ཛ་ནང་ལོགས་ཡོངས་སུ་རྫོགས་པ་དེ་ཕྱིར་འཐེན་གཙང་མ་གཙང་རྐྱང་བྱེད་དགོས་ཀྱི་དེ་འདྲ་ཅིག་འདུག་ངས་གོང་དུ་ཞུས་པ་གི་དམིགས་བསལ་གྱི་ས་ཁྲ་གི་ས་ཚིགས་ཀྱི་ད་ལྟ་ཨ་མི་རི་ཀ་གིས་བཏོན་པའི་གི་ཆ་རྐྱེན་ནང་ལ་འདུག་ལོ། གྲོས་འཆར་ནང་ལ་འདུག་ལོ་ཟེར་བ། ད་དེ་ལས་རྦད་དེ་བརྒལ་ནས་ཕར་རྦད་དེ་ཕྱིར་འཐེན་བྱེད་དགོས་ཀྱི་དེ་འདྲ་གི་ཆ་རྐྱེན་བཏོན་ཤག་དེ་ནས་དེ་དང་མཉམ་དུ་གཞན་པ་གཅིག་ག་རེ་ཟེར་དུས་ཙམ་པ་ད་ལྟ་གྷ་ཛ་ནང་ལོགས་ཡོངས་སུ་རྫོགས་པ་ཨ་ནི་ཅིག་འགྲོ་བ་མིའི་གི་སྤྱི་ཚོགས་ཞབས་ཞུ་དང་རོགས་སྐྱོར་ཚན་པ་དེ་ཚོ་བཀག་རྒྱ་དེ་དེ་ཚོ་ཡོངས་སུ་རྫོགས་པ་དམ་དྲག་བྱས་བསྡད་རྒྱུ་དེ་ཚོ་ཚང་མ་དེ་ཨ་ནི་ཅིག་ཨི་ཟི་རལ་གྱིས་མེད་པ་བཟོ་ནས་ཨ་ནི་གྷ་ཛ་ནང་ལོགས་རང་དབང་གི་ཐོག་ནས་དེ་ཚོ་ཚང་མ་ཤོད་རྒྱུ་ཡིན་པའི་གི་ད་དེ་ཚོ་དེ་ཨ་ནི་ཧ་མ་སི་གིས་ད་ཕར་ཆ་རྐྱེན་བཏོན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་འོག་མ་མཐའ་མ་དེ་འདྲ་ཡིན་ན་རོགས་སྐྱོར་ཚན་པ་དང་དེ་འདྲ་གི་ཐོག་ནས་ཡིན་ན་ཨི་ཟི་རལ་གྱི་ངོས་ནས་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་བྱེད་ཐུབ་ཡ་འདྲ་ཅིག་རེད་དེ། ཡིན་པས་ནི་གོང་གི་ཆ་རྐྱེན་དེ་གཉིས་འདྲ་ཡིན་ན་ད་ཨི་ཟི་རལ་གྱིས་རྩ་བ་ཉིད་ནས་ངོས་ལེན་བྱེད་མི་ཐུབ་པ་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོ་གཉིས་ཀས་ད་ཁོ་གཉིས་བར་གྱི་དམག་འཁྲུག་མཚམས་འཇོག་ཨ་མི་རི་ཀ་གི་གྲོས་འཆར་བཏོན་པ་འདི་ལ་ལམ་ལྷོང་གང་ཡང་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ཧ་མ་སི་གི་འདི་འདྲ་གི་ད་ཅིག་ཁས་ལེན་མི་བྱེད་པ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ནས་གསལ་བསྒྲགས་དེ་འདྲ་ཅིག་བྱས་ཡོང་དུས་ཨ་ནི་ཨ་མི་རི་ཀ་གི་དམིགས་བསལ་སྐུ་ཚབ་སི་ཊེབ་ཝིཊ་ཀོབ་གི་ཡིན་ན་ད་ད་ལྟ་ཧ་མ་སི་གིས་བཏོན་པའི་གི་ཆ་རྐྱེན་དེ་ཚོ་ཡིན་ན་རྦད་ཁོ་རང་རྩ་བ་ཉིད་ནས་ངོས་ལེན་བྱེད་མི་ཐུབ་པ་གི་གནད་དོན་ཅིག་རེད་མ་གཏོགས་གཞན་པ་གང་ཡང་མ་རེད། དེ་ཡིན་ཙམ་པ་བསམ་བློ་ཞིབ་ཕྲ་བཏང་ནས་རེ་བ་ལ་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གིས་བཏོན་པའི་གི་ཆ་རྐྱེན་དེ་ལ་ངེས་པར་དུ་ཨ་ནི་ཅིག་ཁས་ལེན་བྱེད་རོགས། ཁས་ལེན་བྱེད་རོགས་ཟེར་ན་ཁས་ལེན་བྱེད་དགོས་པ་གི་གནས་སྟངས་ཆགས་པ་མ་ཟད་པའི་གི་དེ་ཁས་ལེན་བྱས་པ་ཡིན་ན་ཕྱོགས་གཉིས་ཀ་ལ་ཧ་ཅང་གི་དགེ་མཚན་ཆེན་པོ་ཡོད་པའི་གི་དེ་འདྲའི་གི་ཁོ་རང་གི་ད་སྐུལ་མ་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་མདོར་བསྡུས་པ་ཡིན་ན་ད་སྔོན་མ་རེ་བ་ཆེན་པོ་ཅིག་གི་ཐོག་ནས་ཨ་མི་རི་ཀ་གི་བར་འདུམ་གི་ཐོག་ནས་ཁོ་གཉིས་བར་དུ་དམག་འཁྲུག་མཚམས་འཇོག་ཡོང་རེ་བ་ཆེན་པོ་ཅིག་རེད་དེ། ཡིན་ནའི་མཐའ་མ་དེ་ལ་དེ་རིང་ཨ་ནི་ཧ་མ་སི་གིས་ཡོངས་སུ་ ད་ཁས་ལེན་ཐུབ་མེད་པའི་ཆ་རྐྱེན་མང་པོ་ཅིག་མཉམ་དུ་ལས་ཨ་ནི་ཨ་མི་རི་ཀ་གིས་བཏོན་པའི་གི་བར་འདུམ་བྱས་པའི་གི་གྲོས་འཆར་དེ་ལས་ད་ཁས་ལེན་བྱས་མེད་པ། ཨ་ནི་བར་འདུམ་དེ་ལེགས་འགྲུབ་བྱུང་མེད་པ་དེ་འདྲ་གི་གནས་ཚུལ་ཆགས་ནས། ད་དེ་རིང་ཨ་ནི་ཅིག་ཨི་ཟི་རལ་གིས་གྷ་ཛ་ནང་ལོགས་དྲག་རྒོལ་བྱས་ནས་མི་31་བསད་རྒྱུ་དང་མི་50་ལྷག་ཙམ་ཅིག་རྨས་སྐྱོན་གཏོང་རྒྱུ་གི་དེ་འདྲ་གི་ཐོག་ནས་ཨ་ནི་ཁོ་གཉིས་བར་གྱི་དམག་འཁྲུག་དེ་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནད་དོན་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་རེས་ཨ་ནི་འཛམ་བུ་གླིང་གི་དམིགས་བསལ་གྱི་དཔྱོད་ལྡན་ཅན་གྱི་མི་ཕལ་ཆེ་བ་གི་ཡིན་ན་ཧ་མ་སི་གི་བྱེད་ལུགས་བྱེད་སྟངས་དེ་ལས་ཧ་ལས་པ་གི་ཐོ་སྐྱོ་བོ་དང་ཡང་ན་རྣམ་དཔྱོད་མི་ལྡན་པའི་གི་ཐག་གཅོད་ཅིག་རེད་མ་གཏོགས་པའི་གི་གཞན་པ་གང་ཡང་མེད་པའི་གི་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེན་པོ་བྱས་བསྡད་པ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་དམག་འཁྲུག་དེ་མུ་མཐུད་ནས་འགྲོ་བ་ཡིན་ན་ཧ་མ་སི་ཕམ་རྒྱུ་དང་ཧ་མ་སི་ལ་གྱོང་གུད་རག་རྒྱུ་དེ་ཙམ་མ་ཟད་པའི་གི་ཕི་ནང་ལ་ད་འབྲེལ་བ་གང་ཡང་མེད་པའི་གི་ཨི་ཟི་རལ་གི་མི་སེར་མང་པོ་དེ་འདྲ་གི་སྡུག་བསྔལ་ཆེན་པོ་མྱངས་བསྡད་རྒྱུ་དེ་སྡུག་བསྔལ་ཇེ་ཆེ་མྱངས་རྒྱུ་ཅིག་མ་གཏོགས་གང་ཡང་ཅིག་མེད་བསྡད་པའི་དེ་འདྲ་གི་ད་གནས་ཚུལ་གསལ་པོ་གྱུར་བ། ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡིན་ན་ཨི་ཟི་རལ་གི་དམག་དཔུང་གིས་ཧ་མ་སི་གི་ད་འགོ་གཙོ་ཆེ་རིགས་ཆེ་ཚད་ཡོངས་རྫོགས་པ་དེ་བསད་ཚར་ཟེར་ན་མི་འགྲིག་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། ད་ད་ལྟ་ཕི་ནང་ལ་ཡོད་པའི་གི་དམིགས་བསལ་གི་ད་སྔོན་མ་བསད་ཚར་བའི་གི་འགོ་གཙོ་ངན་པ་དང་འཇོན་པོ་དེ་འདྲ་གང་ཡང་ཅིག་ལྷག་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དམག་འཁྲུག་དེ་མུ་མཐུད་ནས་འགྲོ་བ་ཡིན་ན་ཧ་མ་སི་ཕམ་རྒྱུ་དང་ད་ཅིག་གྱོང་རག་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་མེད་པ་མ་ཟད། ད་ཤེས་པའི་ཆ་ནས་དམག་འཁྲུག་ལས་དམིགས་བསལ་དེ་སྔ་ཕྱི་ཆོས་ཕམ་ཟེར་རྒྱུ་ཅིག་ཡོད་མ་རེད། ཕྱོགས་གཉིས་ཀ་གི་ཐོག་ནས་ཕམ་ཁ་ཆེན་པོ་ཅིག་རག་བསྡད་ཀྱི་ཡོད་རེད་པ། ཡིན་པ་ཡིན་ནའི་ད་ཕྱོགས་ཡོངས་ནས་བཤད་པ་ཡིན་ན་ད་གྱོང་ཁ་ཆེ་ཤོས་དང་ཕམ་ཁ་ཆེ་ཤོས་དེ་ཧ་མ་སི་ལ་རག་རྒྱུ་རེད་མ་གཏོགས་གང་ཡང་ཅིག་ཡོད་མ་རེད། དེ་ཡིན་ཙམ་པ་ད་རེས་ཀྱི་བྱེད་ལུགས་བྱེད་སྟངས་འདི་ལ་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་དགག་པ་ཤུགས་ཆེན་པོ་ཞིག་རྒྱབ་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་ཅིག་མི་མང་པོ་ཅིག་གིས་ཡིན་ན་ཧ་མ་སི་གི་ད་ཐག་གཅོད་འཇོག་དེ་ཨ་ནི་ཅིག་ནོར་བ་ཧ་གོ་ནས་བསྐྱར་དུ་ཨ་ནི་ཅིག་ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར་འདི་གི་ཐོག་ལ་མོས་མཐུན་བྱེད་རྒྱུ་རེ་བ་ཆེན་པོ་ཅིག་བྱེད་བསྡད་པའི་གི་དེ་འདྲ་གི་ཛ་དྲག་གི་ཐོག་ནས་གནས་ཚུལ་འགྲོ་བཞིན་པ་དེ་འདྲ་ཅིག་རེད་དེ་ཆ། དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་ཏན་ཏན་རེད་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།